ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་ལྷ་མོ་ཡིན། ཨ་ནི་ང་ཚོ་དེ་རིང་ཁམས་བཟང་གི་བརྒྱུད་ནས་ལེ་ཚན་བཞི་པ་དེ་སྨན་པ་ཡི་རིགས་ཀྱི་སྒང་ལ་ཡིན། ཨ་ནི་དེ་རིང་གི་ལེ་ཚན་གྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ཁྱོད་རང་གཞི་རྩའི་གི་སྨན་པ་ནང་ལོགས་ལ་ཁྱད་པར་ག་རེ་འདྲ་བོ་ཅིག་ཡོད་མེད་དང་། ཨ་ནི་སོ་སོ་ན་ཚ་དེ་འདྲ་ན་བ་ཡིན་པ་ཡིན་ན་ཆེད་ལས་པ་སུ་འདྲ་བོ་ཅིག་འགྲམ་ལ་ལྟ་ག་འགྲོ་དགོས་མེད་མགོ་ཚོས་ཡ་གི་གོ་རྟོགས་སྤེལ་ཡ་གི་ཆེད་དུ་ཡིན། ཨ་ནི་དང་པོ་སྨན་པ་དེ་ཚོ་འགྲེལ་བཤད་མ་རྒྱག་སྔོན་ལ་སྨན་གྱི་ལག་ཁྱེར་ག་རེ་ག་རེ་འདྲ་བོ་ཅིག་ཡོད་མེད་སྒང་ལ་འགྲེལ་བཤད་རྒྱག་གི་ཡིན། ད་འདི་ཡིན་པ་ཡིན་ན་ཨ་རི་ལ་ཆ་བཞག་པ་འདྲ་བོ་ཅིག་རེད། ཨ་ནི་དང་པོ་དེ་Doctor of Medicine MD བྱས། ཨ་ནི་Doctor of Osteopathic Medicine DO, Doctor in Optometry OD, Doctor of Dental Medicine DMD, Physician Assistant PA, Nurse Practitioner NP དེ་ཚོ་ཡོད་རེད། ད་དང་པོ་བཞི་དེ་འདྲ་བོ་ལ་ཆ་བཞག་པ་ཡིན་ན། ཁྱེད་རང་མཐོ་སློབ་ཀྱི་ལོ་བཞི་གི་སློབ་སྦྱོང་བྱས། དེ་ནས་སྨན་གྱི་སྒང་ལ་རིགས་གཅིག་རྐང་འཛིན་བྱས་ལོ་བཞི་དེ་འགྲོ་དགོས་ཀྱི་རེད། ཨ་ནི་དེ་གི་རྗེས་ལ་Physician Assistant འདྲ་བོ་ལ་ཆ་བཞག་པ་ཡིན་ན་ཁྱོད་རང་དང་པོ་ལོ་བཞི་གི་མཐོ་སློབ་དེ་སློབ་སྦྱོང་བྱས། དེ་གི་རྗེས་ལ་ད་ལྟ་PA གི་སློབ་གྲྭ་ལ་ལོ་གཉིས་དང་ཕྱེད་ཀ་གསུམ་ཙམ་ཅིག་འགྲོ་དགོས་ཀྱི་རེད། ཨ་ནི་Nurse Practitioner NP འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ཁྱོད་རང་སྨན་ཞབས་པ་གི་ལག་ཁྱེར་གྱི་སློབ་སྦྱོང་དེ་བྱས། དེ་ནས་དེ་གི་རྗེས་ལ་རིགས་གཅིག་རྐང་འཛིན་ལོ་གཉིས་དང་ཕྱེད་ཀ་གསུམ་ཙམ་འདྲ་བོ་ཅིག་བྱེད་དགོས་ཀྱི་རེད། ཨ་ནི་དེ་གི་རྗེས་ལ་ང་ཚོའི་གཞི་རྩའི་སྨན་བཅོས་ལྟ་སྐྱོང་བ་ཡང་ན་གཞི་རྩའི་གི་སྨན་པ་སྒང་ལ་འགྲེལ་བཤད་རྒྱག་གི་ཡིན། ཨ་ནི་གཞི་རྩའི་གི་སྨན་པ་ལ་དབྱིན་སྐད་ཐོག་ནས་primary care provider བྱས། ནམ་རྒྱུན་རྒྱུན་དུ་ང་ཚོ་PCP ལབ་བསྡད་ཡོད་ར། ཨ་ནི་ད་primary care provider གི་ལས་འགན་གཙོ་བོ་འདྲ་བོ་དེ་ག་རེ་ལབ་པ་ཡིན་ན། ནམ་རྒྱུན་རྒྱུན་དུ་ད་གལ་སྲིད་ང་ཚོ་རྒྱུན་དུ་ཡུན་རིང་པོ་གནས་བསྡད་ཡོད་ཀྱི་ན་ཚ་དེ་འདྲ་ཡོད་པ་ཡིན་ན། དཔེ་བཞག་པ་ཡིན་ན་གཅིན་སྙི་ན་ཚ་ཡིན་ན་རེད། ཁྲག་ཤེད་ན་ཚ་ཡིན་པ་ཡིན་ན་རེད། དེ་འདྲ་ཡོད་པ་ཡིན་ན་དེ་ཚོ་རིགས་དེ་བདག་སྐྱོང་ག་འདྲས་བྱེད་དགོས་ཡོད་མེད་དང་། ཨ་ནི་མ་འོངས་པ་ཡིན་ན་ན་ཚ་དེ་འདྲ་ག་འདྲས་སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད་སྒང་ལ་ལམ་སྟོན་བྱེད་མཁན་འདྲ་བོ་དེ་རེད། ཨ་ནི་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་ལོ་གཅིག་གི་ནང་ལོགས་ལ་ཐེངས་མ་གཅིག་ཡིན་གཅིག་མིན་གཅིག་སོ་སོ་གཞི་རྩ་གི་སྨན་པ་འགྲམ་ལ་བརྟག་དཔྱད་བྱེད་ཡ་འགྲོ་ཡ་ལ་དཔེ་གལ་ཆེན་པོ་རེད་ལབ་དགོས་རེད། ཨ་ནི་འདི་ལབ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ག་ལ་ཐུག་བསྡད་ཡོད་ལབ་པ་ཡིན་ན། ཨ་ནི་ན་ཚ་ག་འདྲས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་དངོས་སུ་ངོས་ཟིན་ཐུབ་པ་ཡིན་པ་ཡིན་ན་དེ་ལ་སྨན་བཅོས་ཀྱི་ཐབས་ལམ་མང་བ་དང་། ཨ་ནི་ད་ཡར་རྒྱས་འགྲོ་ཡ་གི་ནུས་པ་ཆེ་ཡ་ཡོད་རེད། འོ་འདི་འདྲས་ཡིན་ཙང་ཨ་ནི་གཞི་རྩའི་གི་སྨན་པ་ལ་སོ་སོ་བརྟག་དཔྱད་བྱེད་ག་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སྤྱི་ཡོངས་ཁོ་རང་གི་གལ་སྲིད་ཁྱོད་རང་ལ་ད་ན་ཚ་ཛ་དྲག་པོ་དེ་འདྲ་ཡོད་དེ་མིན་པ་ཡིན་ན་གཞི་རྩ་སྨན་པ་གིས་ཁྱོད་རང་ལ་ད་ན་ཚ་དེ་ག་རེ་ཡིན་ཧ་མ་གོ་དེ་འདྲ་འདྲ་བོ་ཆགས་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་གིས་ད་ཁྱོད་རང་ཆེད་ལས་པ་ཅིག་གི་འགྲམ་ལ་བཏང་གི་རེད། ཁོ་རང་ཚོ་ཆེད་ལས་པ་སུ་འདྲ་ཅིག་འགྲམ་འགྲོ་དགོས་མེད་ཁོ་རང་ཚོ་གིས་ཁྱོད་རང་ལ་ལབ་ཡོང་གི་རེད། གཞི་རྩའི་སྨན་པ་གི་ནང་ལོགས་ལ་རིགས་ག་རེ་ག་རེ་ཡོད་མེད་གཅིག་གཅིག་བྱས་ནས་འགྲེལ་བཤད་རྒྱག་གི་ཡིན། ཨ་ནི་དང་པོ་དེ་ག་རེ་རེད་ལབ་པ་ན་ཕྲུ་གུའི་སྨན་པ། ཕྲུ་གུའི་སྨན་པ་ལ་དབྱིན་སྐད་ཐོག་ནས་pediatrician ལབ་ཀྱི་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ལྟ་སྐྱོང་བྱེད་ས་གི་ནད་པ་གི་རིགས་དེ་ག་རེ་རེད་ལབ་པ་ཡིན་ན། ལོ་ན་ཆུང་ཆུང་ད་སྐྱེས་པ་ནས་བྱས་ནས་ལོ་18ཀྱི་བར་གྱི་ཕྲུ་གུ་ལ་ཨ་ནི་བདག་སྐྱོང་བྱེད་དགོས་རེད། ཨ་ནི་དཔེ་བཞག་པ་ཡིན་པ་ཡིན་ན་ནམ་རྒྱུན་རྒྱུན་དུ་ད་ཕྲུ་གུ་དེ་ཚོ་ལ་ནམ་རྒྱུན་ཁབ་རྒྱག་ཡ་ཟླ་བ་ཟླ་བ་ལོ་ལོ་ཁབ་རྒྱག་ཡ་དང་། ཨ་ནི་དེ་མིན་པ་ད་ལྟ་ཕྲུ་གུ་འཚར་ལོངས་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་མེད་ཏག་ཏག་བྱེད་ཀྱི་ཡོད་མེད་ལྟ་སྐྱོང་བྱེད་ཡ་གི་སྒང་ལ་ལས་ཀ་བྱེད་དགོས་རེད། ཨ་ནི་གཉིས་པ་དེ་ག་རེ་རེད་ལབ་པ་ཡིན་ན་ནར་སོན་གྱི་སྨན་པ། ནར་སོན་གྱི་སྨན་པ་ལ་དབྱིན་སྐད་ཐོག་ནས་internist ར། ཨ་ནི་ནར་སོན་གྱི་སྨན་པ་ལབ་དུས་སྐབས་ལ་ད་ཁོ་རང་ཚོ་གི་ལྟ་སྐྱོང་བྱེད་ས་གི་རིགས་དེ་ཨ་ནི་ལོ་18ཀྱི་སྒང་གི་མི་སྣ་ལ་བྱེད་དགོས་རེད། དེ་གི་རྗེས་ལ་རྒན་འཁོགས་ཀྱི་སྨན་པ། རྒན་འཁོགས་ཀྱི་སྨན་པ་ལ་དབྱིན་སྐད་ཐོག་ནས་geriatrician རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་སྐྱོང་བྱེད་ས་དེ་སུ་རེད་ལབ་པ་ཡིན་ན། ད་རྒན་འཁོགས་ལོ་60གི་སྒང་ལ་ཟིན་མཁན་གྱི་ནད་པ་རིགས་ལ་ལྟ་སྐྱོང་བྱེད་དགོས་རེད། ཨ་ནི་སྤྱི་ཡོངས་ཁོ་རང་གི་ད་ང་ཚོ་རྒན་འཁོགས་ཆགས་ཡོང་དུས་སྐབས་ལ་ན་ཚ་མང་འགྲོ་གི་རེད། སྨན་ཟ་ཡ་ད་དེ་འདྲས་མང་འགྲོ་གི་རེད། འོ་འདི་ཡིན་དུས་ཁོ་རང་ཚོ་དེའི་སྒང་ལ་དམིགས་སུ་བཀར་ནས་རིགས་གཅིག་རྐང་འཛིན་བྱས་ཡོད་རེད། དེ་འདྲའི་སྒང་ལ་ད་རོགས་རམ་བྱེད་ཡ་གི་མཁས་པ་ཆེད་ལས་པ་དེ་རེད། ཨ་ནི་དེ་གི་རྗེས་ལ་ནང་མི་ཡི་སྨན་པ། ནང་མི་ཡི་སྨན་པ་ལ་ཨིན་སྐད་ཐོག་ནས་family physician རེད། ཨ་ནི་སྤྱི་ཡོངས་ཁོ་རང་གི་ད་གཞི་རྩའི་སྨན་པ་ལ་དེ་མི་མང་ཆེ་ས་གི་ནང་མི་ཡི་སྨན་པ་ལ་གོ་ཡོང་གི་རེད། ཨ་ནི་དེ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན། ནང་མི་ཡི་སྨན་པ་གིས་ཨ་ནི་ལོ་ན་ཁྱད་པར་མེད་པ་ཨ་ནི་ན་ཚ་རིགས་ཚང་མ་ལ་ལྟ་གི་རེད། ཨ་ནི་འོ་འདི་ཡིན་དུས་ཁོ་རང་ཚོ་ཕྲུ་གུ་ཆུང་ཆུང་སྐྱེས་པ་ནས་བྱས་ནས་རྒན་འཁོགས་བར་དུ་ཚང་མ་ལ་ལྟ་སྐྱོང་བྱེད་དགོས་རེད། ཨ་ནི་གཞི་རྩའི་གི་སྨན་པ་རིགས་མཐའ་མ་འདྲ་བོ་འདི་བུད་མེད་ཀྱི་སྨན་པ་རེད། བུད་མེད་ཀྱི་སྨན་པ་ལ་དབྱིན་སྐད་ཐོག་ནས་obstetrician and gynecologist ལབ་དགོས་རེད། ཨ་ནི་ནམ་རྒྱུན་རྒྱུན་དུ་མི་དེ་ཚོ་གིས་OBGYN ལབ་བསྡད་ཀྱི་ར། ཨ་ནི་ད་འདི་གཉིས་ཀྱི་obstetrician དང་gynecologist གི་ཁྱད་པར་དེ་ག་རེ་ལབ་པ་ཡིན་པ་ཡིན་ན། obstetrician དེ་ཚོ་ཨ་ནི་བུད་མེད་དེ་ཚོ་གྲོད་ཁོག་ནང་ལོགས་ལ་སྤུ་གུ་ཆགས་ཚར་བའི་རྗེས་ལ་ཨ་ནི་སྤུ་གུ་ད་གྲོད་ཁོག་ནང་ཡོད་ཡ་གི་དུས་ཚོད་དེ་ལ་བདག་སྐྱོང་བྱེད་ཡ་དང་། ཨ་ནི་མར་སྐྱེ་བའི་སྐབས་ལ་རོགས་རམ་བྱེད་ཡ་དང་། ཨ་ནི་སྐྱེས་ཚར་བའི་རྗེས་ལ་སོ་སོའི་གཟུགས་པོ་ག་འདྲས་བདག་སྐྱོང་བྱེད་དགོས་མེད་སྒང་ལ་ལམ་སྟོན་བྱེད་མཁན་དེ་རེད། ཨ་ནི་gynecologist ལབ་ཡ་དེ་ཨ་ནི་སྤྱི་ཡོངས་ཁོ་རང་གི་བུད་མེད་ཀྱི་འཕྲོད་བསྟེན་གྱི་སྒང་ལ་ད་མཁས་དབང་དེ་རེད། ཨ་ནི་དེ་གི་རྗེས་ལ་ད་ལྟ་ང་ཚོ་གི་ཆེད་ལས་པ་གི་རིགས་ཀྱི་སྒང་ལ་འགྲེལ་བཤད་རྒྱག་གི་ཡིན། ཨ་ནི་ཆེད་ལས་པ་ལ་དབྱིན་སྐད་ཐོག་ནས་specialist རེད། ཨ་ནི་སྤྱིར་བཏང་གི་སྔོན་ལ་ལབ་པ་ནང་བཞིན་ཆེད་ལས་པ་དེ་ཚོ་གི་ད་འགྲམ་ལ་འགྲོ་ཡ་ལ་ཨ་རིའི་ནང་ལོགས་འགྲོ་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་གཞི་རྩ་གི་སྨན་པ་གི་འགྲམ་ལ་འགྲོ། གཞི་རྩའི་སྨན་པ་གི་ཆེད་ལས་པ་སུ་འདྲ་ཅིག་འགྲམ་ལ་འགྲོ་དགོས་མེད་ཁྱོད་རང་བཏང་དགོས་རེད། ཨ་ནི་ང་ཚོ་གི་ཆེད་ལས་པ་གི་རིགས་དང་པོ་དེ་ག་རེ་ལབ་ན་མིག་གི་སྨན་པ་རེད། མིག་གི་སྨན་པ་ལ་དབྱིན་སྐད་ཐོག་ནས་optometrist མིན་ན་ophthalmologist ལབ་དགོས་རེད། ཨ་ནི་ད་འདི་གཉིས་ཆ་གི་ནང་ལོགས་ལ་དབྱེ་བ་དེ་ག་རེ་ལབ་པ་ཡིན་ན། optometrist དེ་མིག་ཁོ་རང་གི་སློབ་གྲྭ་ལ་འགྲོ། སློབ་སྦྱོང་ལོ་4 བྱས། ཨ་ནི་རྒྱུན་དུ་ལས་ཀ་དེ་ད་ལྟ་མིག་བརྟག་དཔྱད་བྱེད་ཡ་དང་མིག་ལ་རྐྱེན་དེ་འདྲས་འཕྲད་པ་ཡིན་པ་ཡིན་ན། ཨ་ནི་དེ་ལ་ན་ཚ་ངོས་ཟིན་མིན། ཨ་ནི་བདག་སྐྱོང་ག་འདྲས་བྱེད་དགོས་མིན་ལམ་སྟོན་བྱེད་ཡ་དེ་རེད། ཡིན་ན་ophthalmologist ལབ་ཡ་དེ་ག་རེ་ལབ་པ་ཡིན་ན། ཁོ་རང་སྨན་གྱི་སློབ་གྲྭ་ལོ་4 འགྲོ། ཨ་ནི་དེ་གི་སྒང་ལ་མིག་ཁོ་རང་ལ་དམིགས་སུ་བཀར་ནས་ཨ་ནི་རིགས་གཅིག་རྐང་འཛིན་ལོ་4 ཐེ་བ་བྱེད་དགོས་རེད། ཨ་ནི་ཁོ་རང་ཚོ་གི་ནམ་རྒྱུན་ད་ནད་པ་ལྟ་སྐྱོང་བྱེད་ཡ་ལབ་ན་རེད། ན་ཚ་ལྟ་སྐྱོང་བྱེད་ཡ་དེ་ག་རེ་ལབ་པ་ན། མིག་གི་སྒང་ལ་ད་ན་ཚ་དེ་ཛ་དྲག་པ་དེ་ཚོ་དཔེ་བཞག་པ་ཡིན་ན་མིག་གཤག་བཅོས་བཏང་ཡ་དང་དེ་འདྲས་ཀྱི་སྒང་ལ་ལས་ཀ་བྱེད་དགོས་རེད། ཨ་ནི་ད་ང་ཚོ་ན་ཚ་ཅིག་དཔེ་བཞག་པ་ཡིན་པ་ཡིན་ན། རྒན་གོག་ཆགས་སོང་བའི་སྐབས་ལ་ང་ཚོ་མིག་གི་ནང་ལོགས་ལ་དཀར་པོ་དེ་འདྲས་སླེབས། ཨ་ནི་དེའི་ཕར་གཤག་བཅོས་བཏང་དགོས་ར། cataract ལབ་ར། ཨ་ནི་དེ་ཚོ་གི་ལས་ཀ་དེ་ophthalmologist གིས་བྱེད་དགོས་རེད། ཨ་ནི་ད་ལྟ་ཆེད་ལས་པ་གཉིས་པ་དེ་ག་རེ་ལབ་ན་སོ་ཡི་སྨན་པ། སོ་ཡི་སྨན་པ་ལ་དབྱིན་སྐད་ཐོག་ནས་dentist བྱས། ཨ་ནི་དེ་མིང་གིས་ལབ་པ་ནང་བཞིན་ཁོ་རང་ཚོ་གི་ལས་འགན་གཙོ་བོ་དེ་སོ་ཡི་སྒང་ལ་རེད། ཨ་ནི་མི་མང་ཆེ་ས་ད་dentist འགྲམ་ལ་ད་སོ་གཙང་མ་བཟོ་ག་འགྲོ་ཡ་དང་། ཨ་ནི་སོ་རུལ་བ་ཡིན་ན་དེ་ཚོ་རྒྱག་ཡ་དང་། ཨ་ནི་སོ་ཆག་པ་ཡིན་ན་བཟོ་བཅོས་རྒྱག་ཡ་དང་དེ་འདྲས་ཀྱི་སྒང་ལ་འགྲོ་དགོས་རེད། ཨ་ནི་དེ་གི་རྗེས་ལ་དབང་རྩའི་སྨན་པ། དབང་རྩའི་སྨན་པ་ལ་དབྱིན་སྐད་ཐོག་ནས་neurologist ལབ་དགོས་རེད། ཁོ་རང་ཚོ་གི་ད་ལྟ་ད་སོ་སོ་གི་ཆེད་ལས་པ་གི་ལས་ཀ་བྱེད་ས་གཙོ་བོ་དེ་ག་རེ་སྒང་ལ་རེད་ལབ་ན། ང་ཚོ་གཟུགས་པོ་ནང་གི་དབང་པོ་ཀླད་པ་དང་རྒྱུག་པ། ཨ་ནི་གཟུགས་པོ་གི་རྩ་དེ་ཚོ་གི་སྒང་ལ་རེད། ཨ་ནི་དེ་ཚོ་གི་སྒང་ལ་ན་ཚ་ག་རེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་neurologist གི་འགྲམ་ལ་འགྲོ་དགོས་ཀྱི་རེད། ཨ་ནི་ད་ལྟ་ན་ཚ་ཅིག་དཔེ་བཞག་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་stroke ན་ཡ་ཅིག་ཡོད་ར། stroke ལབ་ན་ང་ཚོ་ཁྲག་རྩ་འགག་ཡ། ཁྲག་རྩ་འགག་ཡ་གི་ན་ཚ་དེ་འདྲ་སླེབས་ཡོང་སོང་བ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་neurologist འགྲམ་ལ་བཏང་གི་རེད། ཁོ་རང་ཚོ་གིས་ད་ན་ཚ་དེ་བཀག་འགོག་ག་འདྲས་བྱེད་དགོས་མེད་དང་། མ་འོངས་པ་ལ་མ་འོངས་པ་ཐབས་ལམ་ག་འདྲས་བྱེད་དགོས་མེད་དེ་འདྲས་ཀྱི་སྒང་ལ་ལས་ཀ་བྱེད་དགོས་རེད། ཨ་ནི་དེ་གི་རྗེས་ལ་ཨ་ནི་ཆེད་ལས་པ་གི་རིགས་འདི་ག་རེ་ལབ་ན་སྙིང་གི་སྨན་པ། སྙིང་གི་སྨན་པ་ལ་cardiologist ལབ་ཀྱི་རེད། ཨ་ནི་cardiologist དེ་ཚོ་གི་ད་སོ་སོ་གི་ཆེད་ལས་པ་བྱེད་ས་གི་གཙོ་བོ་དེ་ག་རེ་ལབ་ན་སྙིང་དང་སྙིང་རྩ་ཡི་སྒང་ལ་རེད། ཨ་ནི་མི་མང་ཆེ་ས་ད་cardiologist འགྲམ་ལ་ག་དུས་འགྲོ་དགོས་ལབ་པ་ཡིན་ན། ཨ་ནི་གལ་སྲིད་ཁྱོད་རང་གི་སྙིང་ལ་རྐྱེན་འདྲ་འཕྲད། དཔེ་བཞག་པ་ལ་སྙིང་ཟུག་རྒྱག་པ་འདྲ་དང་དེ་མིན་པ་ཡིན་ན། ཨ་ནི་ང་ཚོ་སྙིང་རྩ་གི་ཁྲག་འགག་ཡ་དང་དེ་འདྲས་ཀྱི་རིགས་བྱུང་བ་ཡིན་ན། ཨ་ནི་cardiologist འགྲམ་ལ་འགྲོ་དགོས་རེད། ཨ་ནི་དེ་གི་རྗེས་ལ་ག་རེ་ལབ་པ་ན་གློ་བའི་སྨན་པ། གློ་བའི་སྨན་པ་ལ་ཨིན་སྐད་ཐོག་ནས་pulmonologist ལབ་ཀྱི་རེད། pulmonologist དེ་ཚོ་གི་ལས་འགན་གཙོ་བོ་དེ་ག་རེ་ལབ་ན། ད་གློ་བ་དང་འབྲེལ་བའི་ན་ཚ་རིགས་ག་རེ་ཡོད་པ་ཡིན་ན་དེ་ལ་བདག་སྐྱོང་བྱེད་ཡ་གི་ལས་འགན་དེ་རེད། ཨ་ནི་ན་ཚ་དེ་འདྲའི་དཔེ་བཞག་པ་ཡིན་པ་ཡིན་ན་ང་ཚོ་ད་ཐ་མག་དེ་འདྲའི་མང་པོ་བཏུང་དེ་འདྲའི་བྱས་པ་ན་lung cancer ན་ཡ་དང་། ཨ་ནི་དེ་མིན་པ་ད་དེང་དུས་ཀྱི་ང་ཚོ་འགྲོ་བསྡད་ཡ་གི་ན་ཚ་COVID-19 འདྲ་བོ་ཡིན་པ་ཡིན་ན། སོ་སོ་གི་གློ་བ་ལ་རྐྱེན་མང་པོ་སྤྲད་ཀྱི་ཡོད་ཙང་། ཨ་ནི་མི་མང་ཆེ་ས་མི་མང་པོ་ཅིག་ཨ་ནི་pulmonologist འགྲམ་ལ་ཨ་ནི་བརྟག་དཔྱད་བྱེད་ག་འགྲོ་དགོས་རེད། ཨ་ནི་དེ་གི་རྗེས་ལ་ག་རེ་ལབ་པ་ན་ཕོ་ལོང་རྒྱུ་གསུམ་གྱི་སྨན་པ། ཕོ་ལོང་རྒྱུ་གསུམ་གྱི་སྨན་པ་ལ་ཨིན་སྐད་ཐོག་ནས་gastroenterologist ལབ་ཀྱི་རེད། ཨ་ནི་ཁོ་རང་ཚོ་གི་ལས་འགན་དེ་ལབ་ན་རེད། ད་སོ་སོ་གི་ཆེད་ལས་པ་དེ་བྱེད་ས་དེ་ག་རེ་ལབ་ན་ང་ཚོ་གྲོད་ཁོག་ནང་ལོགས་ལ་ཕོ་བ་དང་རྒྱུ་མ་ཆེ་བ་དང་ཆུང་བ་གསུམ་དེ་སྒང་ལ་ལས་ཀ་བྱེད་དགོས་རེད། དེ་གི་རྗེས་ལ་ཆེད་ལས་པ་དེ་ག་རེ་ལབ་ན་ནང་སྨན་གྱི་སྨན་པ། ནང་སྨན་གྱི་སྨན་པ་ལ་དབྱིན་སྐད་ཐོག་ནས་endocrinologist་ལབ་དགོས་རེད། ཨ་ནི་endocrinologist་དེ་ཚོ་གི་ལས་འགན་གཙོ་བོ་འདྲ་བོ་དེ་ག་རེ་ལབ་པ་ཡིན་ན། ད་ང་ཚོ་གཟུགས་པོ་ནང་ལོགས་ལ་རྨེན་བུ་ལབ་ཡ་ཅིག་ཡོད་རེད། རྨེན་བུ་ལབ་ན་དབྱིན་སྐད་ཐོག་ནས་ཧོར་མོན། ཧོར་མོན་གྱི་ལས་ཀ་བྱེད་སྟངས་དེ་ཏག་ཏག་བྱེད་ཀྱི་མེད་པ་ཡིན་པ་ཡིན་ན་endocrinologist་འགྲམ་ལ་འགྲོ་དགོས་རེད། ཨ་ནི་ང་ཚོ་གཟུགས་པོ་ནང་ལོགས་ཀྱི་རྨེན་བུ་དེ་མཚམས་མཚམས་ལས་ཀ་བྱེད་ཡ་ཤུགས་ཆེ་དྲགས། མཚམས་མཚམས་ཉུང་དྲགས། དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་འདྲས་འདྲ་བོ་ད་ན་ཚ་ཅིག་དཔེ་བཞག་པ་ཡིན་ན་ང་ཚོ་གཅིན་སྙི་ན་ཚ་དེ་འདུག་ཨ། གཅིན་སྙི་ན་ཚ་དེ་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ང་ཚོ་གཟུགས་པོ་ནང་གི་རྨེན་བུ་ཨིན་སུ་ལིན་ལབ་ཡ་ཅིག་ཡོད་རེད། འོ་འདི་གིས་ཨ་ནི་ལས་ཀ་མ་བྱེད། ཨ་ནི་ཉུང་དྲགས། འོ་འདི་གི་རྐྱེན་འཕྲད་ནས་སླེབས་ཀྱི་ཡོད་རེད། འོ་དེ་འདྲའི་འདྲ་བོ་དཀའ་ངལ་བྱུང་པ་ཡིན་པ་ཡིན་ན་endocrinologist་འགྲམ་ལ་མི་དེ་ཚོ་བརྟག་དཔྱད་བྱེད་ག་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་གིས་ད་གལ་སྲིད་མང་དྲགས་ཀྱི་ཡོད་པ་ཡིན་ན་ག་འདྲས་ཉུང་བཏང་དགོས་མེད། ག་རེ་ཟ་དགོས་མེད་དང་། ཉུང་དྲགས་ཀྱི་ཡོད་པ་ཡིན་ན་ག་འདྲས་མང་བཏང་དགོས་མེད་དང་། ཨ་ནི་སྨན་ག་རེ་ཟ་ན་ཕན་གྱི་ཡོད་མེད་སྒང་ལ་རོགས་རམ་བྱེད་དགོས་རེད། དེ་གི་རྗེས་ཀྱི་ཆེད་ལས་པ་དེ་ག་རེ་ལབ་ན་པགས་ནད་ཀྱི་སྨན་པ་རེད། པགས་ནད་ཀྱི་སྨན་པ་ལ་དབྱིན་སྐད་ཐོག་ནས་dermatologist་ལབ་དགོས་རེད། ཨ་ནི་dermatologist་གི་ལས་འགན་གཙོ་བོ་དེ་ག་རེ་ལབ་པ་ཡིན་ན། ཨ་ནི་པགས་པ་ཡི་རིགས་ལ་ན་ཚ་ག་རེ་ཡོད་པ་ནི་དེའི་སྒང་ལ་བདག་སྐྱོང་བྱེད་མཁན་དེ་རེད། ཨ་ནི་ད་དཔེ་ཅིག་བཞག་པ་ཡིན་ན་ང་ཚོ་མི་ཁ་ཤས་dermatologist་འགྲམ་ལ་ག་དུས་འགྲོ་དགོས་ལབ་པ་ཡིན་ན། ཨ་ནི་སོ་སོ་གི་གདོང་པ་ལ་འབུར་ཏོ་སྐྱེ་ཡ་དང་དེ་འདྲའི་འདྲ་བོ་བྱུང་པ་ཡིན་ན། ཨ་ནི་ཁོང་ཚོ་འགྲམ་ལ་བརྟག་དཔྱད་བྱེད་ག་དང་ག་རེ་བྱེད་དགོས་མེད་ཀྱི་ཐབས་ལམ་འཚོལ་ག་དུ་འགྲོ་དགོས་རེད། ཨ་ནི་ཆེ་ས་ནས་བཤད་པ་ཡིན་ན། ཨ་ནི་ང་ཚོ་གཟུགས་པོ་ལ་ད་ལྟ་པགས་ནད་ཀྱི་དྲེག་ནད་དེ་འདྲའི་རང་འདི་འདྲའི་རིགས་པའི་ཁོང་ཚོ་གི་སྨན་བཅོས་བྱེད་ཡ་དང་ཨ་ནི་བརྟག་དཔྱད་བྱེད་ཡ་དེ་ཚོ་བྱེད་དགོས་རེད། ཨ་ནི་དེ་གི་རྗེས་ལ་ཨ་ནི་རུས་ནད་ཀྱི་སྨན་པ་རེད། རུས་ནད་ཀྱི་སྨན་པ་ལ་དབྱིན་སྐད་ཐོག་ནས་orthopedist་རེད། ཨ་ནི་ཁོ་རང་ཚོ་གི་ལས་འགན་དེ་གཙོ་བོ་དེ་ག་རེ་ལབ་ན། ང་ཚོ་རུས་ཁོག་གི་རིགས་ལ་ན་ཚ་ག་རེ་འདྲ་ཅིག་ཡོད་པ་ན་དེ་ཚོ་གི་སྒང་ལ་ཆེད་ལས་པ་དེ་རེད། ཨ་ནི་མི་མང་ཆེ་ས་ད་རུས་ཁོག་གི་རུས་ནད་ཀྱི་སྨན་པ་འགྲམ་ལ་ག་དུས་འགྲོ་ལབ་པ་ན། ང་ཚོ་རྐང་པ་དེ་ཚོ་ཆག་ལག་པ་ཆག་ཡ་ད་དེ་འདྲ་བྱུང་བ་དེ་མིན་པ་ཡིན་ན། ཨ་ནི་ང་ཚོ་རྒན་གོག་ཆགས་སོང་དེ་མི་མང་ཆེ་ས་གྲུམ་བུ་གི་ན་ཚ་ན་ཡ་དོ། གྲུམ་བུ་ལབ་ན་arthritis་ག་ཅིག་ན་ཚ་ན་ཡ་དེ་འདྲ་འདྲ་བོ་བྱུང་བ་ཡིན་ན། ཨ་ནི་མི་དེ་ཚོ་ད་ལྟ་རུས་ནད་ཀྱི་སྨན་པ་གི་འགྲམ་ལ་འགྲོ་དགོས་རེད། དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་orthopedist་འགྲམ་ལ་འགྲོ་དགོས་རེད། ཨ་ནི་དེ་གི་རྗེས་ལ་ག་རེ་ལབ་ན་སེམས་ཁམས་ཀྱི་སྨན་པ། སེམས་ཁམས་ཀྱི་སྨན་པ་ལ་དབྱིན་སྐད་ཐོག་ནས་psychiatrist་རེད། ཨ་ནི་psychiatrist་དེ་ཚོ་གིས་ད་ལྟ་ག་རེ་བྱེད་ཐུབ་ཀྱི་ཡོད་ལབ་ན། ཁོང་ཚོའི་གཟུགས་པོ་གི་རིགས་ལ་ན་ཚ་ག་རེ་ཡོད་པ་ཡིན་ན་དེའི་སྒང་ལ་དམིགས་སུ་བཀར་ནས། ང་ཚོ་གི་སེམས་ཀྱི་ན་ཚ་ཅིག་ཡོད་ར། སེམས་ནད་ཅིག་ཡོད་ར། འོ་འདི་གི་སྒང་ལ་ད་ན་ཚ་ངོས་ཟིན་ཡ་ཡིན་ན་རེད། ཨ་ནི་ན་ཚ་དེ་བཀག་འགོག་ག་འདྲས་བྱེད་དགོས་མེད། ཨ་ནི་བདག་སྐྱོང་ག་འདྲས་བྱེད་དགོས་མེད། དེ་འདྲས་ཀྱི་སྒང་ལ་རེད། ཨ་ནི་ད་ནམ་རྒྱུན་རྒྱུན་དུ་མི་དེ་ཚོ་ཨ་ནི་སེམས་ཁམས་ཀྱི་སྨན་པ་འགྲམ་ལ་ག་དུས་འགྲོ་དགོས་ལབ་པ་ཡིན་ན། ཨ་ནི་སོ་སོ་སེམས་ཁམས་མ་བདེ་བ་གི་དཀའ་ངལ་དེ་འདྲ་འཕྲད་ཡོང་དུས་སྐབས་ལ་ཨ་ནི་psychiatrist་འགྲམ་ལ་འགྲོ་དགོས་རེད། ཆེད་ལས་པ་མཐའ་མ་དེ་ག་རེ་རེད་ལབ་ན་དྲེག་ནད་ཀྱི་སྨན་པ། དྲེག་ནད་ཀྱི་སྨན་པ་ལ་དབྱིན་སྐད་ཐོག་ནས་oncologist་ལབ་རེད། ཨ་ནི་དྲེག་ནད་ཀྱི་སྨན་པ་གི་ལས་ཀ་གཙོ་བོ་དེ་ད་ང་ཚོ་དྲེག་ནད་ཀྱི་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་གི་སྒང་ལ་མཁས་དབང་དེ་རེད། ཨ་ནི་ད་ཨ་རི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དྲེག་ནད་མང་ཤོས་ཀྱི་གྲས་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་པགས་པ་གི་དྲེག་ནད་དང་ཨ་ནི་གློ་བ་གི་དྲེག་ནད་ཆགས་ཡོད་རེད། ཨ་ནི་ང་ཚོ་གི་ལེ་ཚན་བཞི་པ་འདི་ད་ག་རང་ཡིན། ཨ་ནི་ཁྱོད་རང་ཚོ་གི་དྲི་བ་འདྲ་ཡོད། ཨ་ནི་བསམ་ཚུལ་འདྲ་ཡོད་ན་འོག་ལ་འཇོག་ནས་བཞག་རོགས་བྱེད། ཨ་ནི་ཐུགས་རྗེ་གནང་།